ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མི་ཡོངས་ཀྱི་སྐྱིད་སྡུག་མཉམ་མྱོང་དང་གདུང་སེམས་མཉམ་སྐྱེད་ཆེད་དུ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ས་གནས་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་མི་མང་རེས་མོས་ཀྱིས་དུས་ཚོད་ངེས་མེད་བར་ཟས་བཅད་ངོ་རྒོལ་གནང་སྟེ། དེ་རིང་ཉིན་གྲངས་27ཚར་ཡོད་འདུག་ལས་འགུལ་འདི་ནི་འདི་ལོ་གི་སྤྱི་ཟླ་11གི་ཚེས་23ཉིན་ནས་འགོ་འཛུགས་གནང་ཡོད་པ་དང་། དེའི་གི་ནང་ཉིན་རེ་བཞིན་ས་གནས་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱི་ཚོགས་མི་10རེ་དང་བླངས་ཀྱི་ཐོག་ནས་མཉམ་ཞུགས་གནང་གི་ཡོད་པ་མ་ཟད། ད་དུང་ཚོགས་ཞུགས་སྤྱི་འཐུས་བློ་བཟང་ཡེ་ཤེས་དང་སྤྱི་འཐུས་འཇིགས་མེད་འབྱུང་གནས་སོགས་ས་གནས་ཀྱི་གནད་ཡོད་མི་སྣ་ཁག་མཉམ་ཞུགས་གནང་ཡོད་ཅིང་། ད་ལྟ་གི་བར་དུ་སྔ་ཕྱིར་མི་མང་260ལྷག་མཉམ་ཞུགས་གནང་ཡོད་སྐོར་ལས་འགུལ་གོ་སྒྲིག་པས་འགྲེལ་བརྗོད་གནང་ཡོད་འདུག་ཡང་ཟླ་བ་འདི་གི་ཕྱི་ཚེས་15ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྒྱ་གར་རྒྱལ་ས་ལྡི་ལི་ལ་བོད་བརྒྱུད་ནང་བསྟན་དང་ཐའི་ལེན་ཌི་ནང་པ་གི་དགེ་སློང་བར་ནང་ཆོས་བགྲོ་གླེང་དབུ་འཛུགས་གནང་གི། སྐབས་དེར་གོང་ས་མཆོག་གིས། ང་ཚོ་བྱམས་པ་དང་སྙིང་རྗེ་གཞི་རྩ་ལ་བྱེད་པ་གི་འགྲོ་བ་མི་གི་ནང་གི་བཟང་སྤྱོད་གོང་མཐོར་གཏོང་རྒྱུ་དང་། སྤྱི་ཚོགས་ཀྱི་བདེ་དོན་སྒྲུབ་རྒྱུ་སོགས་གལ་ཆེ་ཡིན་སྐོར་བཀའ་སློབ་གནང་གི། བགྲོ་གླེང་གོ་སྒྲིག་ཞུ་མཁན་སྐུ་ཚབ་མཆོག་ནས་བགྲོ་གླེང་གོ་སྒྲིག་དེ་དག་ཞུ་དགོས་དོན་གཙོ་བོ་ནི། ནང་ཆོས་ལ་དད་སེམས་གོང་འཕེལ་གཏོང་རྒྱུ་དང་ཐའི་ལེན་ཌི་དང་བོད་མི་གི་བར་མཐུན་ལམ་གོང་མཐོར་གཏོང་བ་བརྒྱུད་གཞན་ཕན་གྱི་ལས་གཞི་འདྲ་མིན་ལག་བསྟར་ཐུབ་ཆེད་ཡིན་སྐོར་སོགས་འགྲེལ་བརྗོད་གནང་གི། ཡང་ཟླ་བ་འདི་གི་ཕྱི་ཚེས་17དབུས་བོད་མི་གི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དུ་ཆེད་ཕེབས་ཀྱིས་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་གཙོ་བོ་བརྟན་བཞུགས་བསྟར་འབུལ་ཞུས་ཡོད་སྐོར་འདི་ག་གསར་འགོད་པ་ལ་འགྲེལ་བརྗོད་གནང་གི། ད་དུང་བཀའ་བློན་མཆོག་གིས་མུ་མཐུད་དུ་ས་གནས་དེ་ལ་སླེབས་པའི་གོ་སྐབས་བསྟུན་ནས་མུ་སུ་རི་དུ་ཡོད་པའི་ཤེས་རབ་ཆོས་འཕེལ་གླིང་གི་དགོན་པ། ཁི་ལི་མན་ཊ་སྨིན་གྲོལ་གླིང་དང་། སི་ལི་ག་སློབ་གྲྭ་དང་བདེ་སྐྱིད་གླིང་སོགས་ལ་ལྟ་སྐོར་ཕེབས་ནས་ས་གནས་ཀྱི་གནས་སྟངས་རྒྱུས་ལོན་གནང་ཡོད་པ་མ་ཟད། གཞིས་ཆགས་ཀྱི་འགོ་གཙོ་རྣམས་མཇལ་འཕྲད་ཀྱིས་བཀའ་མོལ་གནང་བ་སོགས་ལས་དོན་གནང་ཡོད་སྐོར་འགྲེལ་བརྗོད་གནང་གི། ཡང་ད་ལྟ་གི་ཆར་ཨ་རིའི་གྲོས་ཚོགས་ཚོགས་མི་42གིས་བོད་དོན་ཐད་ཀྱི་དགོས་འདུན་ཞུ་ཡིག་གི་ཐོག་མཚན་རྟགས་བསྐྱོན་ཚར་ཡོད་འདུག་ཟླ་བ་འདི་གི་ཕྱི་ཚེས་12ཉིན་ནས་ཨ་རི་ལ་རྟེན་གཞི་བྱས་པའི་རྒྱལ་སྤྱི་གི་བོད་རང་དབང་སློབ་ཕྲུག་ཚོགས་པ་དང་བོད་ཀྱི་ཚོགས་སྡེ་ཁག་གིས་ཨ་རིའི་གྲོས་ཚོགས་ཀྱི་ལས་ཁུངས་སུ་བཅར་ནས། ཨ་རིའི་གྲོས་ཚོགས་ཀྱི་ཚོགས་མི་ཧྥ་རན་ཀི་ཝོལ་ཧྥ་དང་ཇེམ་མེག་གྷོ་ཝརན་གཉིས་ཀྱིས་སྲིད་འཛིན་ཨོ་བྷ་མ་མཆོག་ལ་བོད་དོན་ཆེད་རྒྱལ་མོ་རང་བཞིན་གྱི་མཉམ་འབྲེལ་རུ་ཁག་ཅིག་རྩ་འཛུགས་བྱས་པ་བསྟན་པའི་དགོས་འདུན་ཞུ་ཡིག་དེའི་གི་ཐོག་རྒྱབ་སྐྱོར་གྱི་མཚན་རྟགས་བསྐྱོན་པ་ལ་རེ་སྐུལ་ཞུ་བཞིན་པ་ལྟར། ད་ལྟ་གི་ཆར་དགོས་འདུན་ཞུ་ཡིག་དེའི་གི་ཐོག་ཨ་རིའི་གྲོས་ཚོགས་ཚོགས་མི་42གིས་མཚན་རྟགས་བསྐྱོན་ཚར་ཡོད་འདུག་ད་དུང་ཞུ་ཡིག་དེའི་གི་ཐོག་ལ་ཨ་རིའི་ཝིན་སི་ཁོན་སིན་མངའ་སྡེ་གི་གྲོས་ཚོགས་ཀྱི་འབྲེལ་ལས་བྱེད་ཁག་ནས་ཁོ་ཚོ་གང་ཐུབ་ཅི་ཐུབ་ཀྱིས་མཚན་རྟགས་བཀོད་ཐུབ་པ་གནང་གི་ཡིན་ཞེས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཡང་ཁས་ལེན་གནང་གི། རྣམ་པ་ཚོ། དེ་རིང་གི་གསར་འགྱུར་བཤད་མཚམས་དེ་སང་བཞག་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་ལ་ཡང་ཐུག་ཡོང་། At this moment of incredible crisis inside Tibet, where nearly 100 human beings have given up their lives, have given up their own lives rather than attacking the Chinese government, the Chinese military, the Chinese police, rather than lashing out at Chinese citizens or Chinese settlers. Tibetans have turned the protest inward.